ཨ་མའི་ཀུ་ཤུ། བཀྲ་ཤིས་དང་ལྷ་མོ་གཉིས་ཀུ་ཤུ་ལ་དགའ་པོ་ཡོད། མཚན་མོ་ཞིག་ལ། ཙི་ཙིས་ཀུ་ཤུ་ཚང་མར་སོ་བརྒྱབ་ནས་ཟས། ཀུ་ཤུ་འཕྲོ་བརླག་ཕྱིན་པ་ཨ་མས་མཐོང་བ་རེད། ཨ་མ་ཞོགས་པ་སྔ་པོར་ཀུ་ཤུ་ཉོ་བར་ཁྲོམ་ལ་ཕྱིན་པ་རེད། བཀྲ་ཤིས་དང་ལྷ་མོ་གཉིད་སད་དུས་ཨ་མ་ནང་ལ་མེད། ཨ་མ་སླེབས་ནས་ཁོ་གཉིས་ལ་ཙི་ཙིའི་སྐོར་བཤད་པ་རེད། བཀྲ་ཤིས་ཀྱིས་ཀུ་ཤུ་སི་རའི་ནང་དུ་བླུགས། ཨ་མས་སི་རའི་སྒང་ལ་རས་ཤིག་བཀབ་པ་རེད། ཙི་ཙིས་ཡང་བསྐྱར་རས་དང་ཀུ་ཤུ་ལ་སོ་བརྒྱབ་ནས་ཟས། ནང་མི་ཚང་མ་ཉོབ་ཐག་ཆོད་པ་རེད། ཨ་མས་ཡང་བསྐྱར་ཀུ་ཤུ་སོས་པ་ཉོས་ནས་ཁྱེར་ཡོང་བ་རེད། ཨ་མས་ཀུ་ཤུ་ལ་ལྕགས་གཟེབ་ཅིག་བཀབ་པ་རེད། ཙི་ཙི་ལྕགས་གཟེབ་ནང་དུ་འཛུལ་མ་ཐུབ་པ་རེད། ཙི་ཙིས་ཀུ་ཤུ་ཟ་མ་ཐུབ་པ་རེད། བཀྲ་ཤིས་དང་ལྷ་མོའི་ཀུ་ཤུ་ལ་སྐྱོན་མ་བྱུང་བ་རེད།